བོད་ཀྱི་ལོ་རྒྱུས་ཐོག་ལོ་ངོ་2100་ལྷག་གི་གོང་རོལ་དུ། རྒྱལ་པོ་ཁྲི་ལྡེ་སྲོང་བཙན་གྱི་སྐུ་རིང་ལ་ཁམས་བོད་ཤེས་བྱ་གྱི་ཚིག་མཛོད་བྱེ་བྲག་རྟོག་བྱེད་མཛད་པ་ནས། རིམ་གྱིས་བརྡ་གསར་རྙིང་དང་ཁམས་བོད་ཤེས་བྱ་གྱི་མིང་མཛོད་མང་པོ་མཛད། རིག་གནས་གསར་བརྗེའི་རྗེས་ནས་བོད་རྒྱ་ཚིག་མཛོད་ཆེན་མོ་དང་རྒྱ་བོད་ཚིག་མཛོད་ཆེན་མོ་སོགས་བསྒྲིགས་ནས་བོད་ཀྱི་སྐད་ཡིག་ཡར་རྒྱས་ཡོང་བར་བྱས་རྗེས་བཟང་པོ་བཞག་ཡིན་ན་ཡང་སྤྱི་ཚོགས་འཕེལ་རྒྱས་ཀྱི་འགྲོས་དང་བསྟུན་ནས་བྱ་དངོས་གསར་པ་མང་པོ་ཞིག་ལ་ཐ་སྙད་གསར་པ་འདོགས་རྒྱུ་ནི་ཁ་ཚ་དགོས་གཏུགས་ཤིག་ཏུ་གྱུར། དེ་རིང་བྱམས་པའི་ཁ་བརྡ་ལས། རྒྱ་བོད་དབྱིན་གསུམ་གྱི་གསར་ཤོས་བསྒྱུར་སྐོར་མིང་མཛོད་ཀྱི་གཙོ་སྒྲིག་པ་མཁན་པོ་ཚུལ་ཁྲིམས་བློ་གྲོས་དང་། རྩོམ་སྒྲིག་པ་ཡེ་ཤེས་རྡོ་རྗེ་གཉིས་དང་མཉམ་དུ་བསྒྱུར་སྐོར་མིང་མཛོད་ཀྱི་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན་པས་ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ད་དེ་རིང་ནི་ཕྱི་ལོ་2016་ལོའི་ཕྱི་ཟླ་དང་པོའི་ཚེས་པ་1་རེད། ཐོག་མར་མཁན་རིན་པོ་ཆེ་གིས་རྒྱ་ཕྱི་ནང་གི་གཟིགས་མོ་བ་ཡོངས་རྫོགས་ལ་ཕྱི་ལོ་ལོ་གསར་གྱི་སྨོན་ཚིག་ཅིག་གསུང་རོགས། ལགས་སོ། བོད་གངས་ཅན་གྱི་ཕྱི་ནང་གཉིས་ཀ་ལ་ཡོད་པའི་སྤུན་ཟླ་རྣམ་པ། ཕྱི་ལོའི་ལོ་གསར་ལ་ལུས་ཁམས་བདེ་བ་དང་བསམ་དོན་འགྲུབ་པའི་བཀྲ་ཤིས་བདེ་ལེགས་ཞུ། ལགས་སོ། ཐུགས་རྗེ་ཆེ། དགེ་བཤེས་རྡོ་རྗེ་ལགས་ཀྱིས་ད་ལོ་གསར་པ་ལ་སྨོན་ཚིག་ཅིག་ཤོད་ཀྱི་རེད། ད་བོད་སྐད་སྨྲ་བ་རྣམས་དང་ཡང་སྒོས་ད་ང་ཚོའི་རྒྱ་ཕྱི་ནང་ལ་ཡོད་པའི་ད་ནི་བོད་པ་རྣམས་ལ་ད་ནི་ལོ་གསར་པ་བཀྲ་ཤིས་བདེ་ལེགས། བྱ་བ་ལམ་འགྲོ། ལགས་སོ། ཐུགས་རྗེ་ཆེ། ད་གོང་དུ་ང་ཚོས་བརྙན་ཐུང་ནང་ལ་ངོ་སྤྲོད་བྱས་པ་ནང་ལྟར་ཕྱི་ལོ་2005་ལོ་ནས་ཕྱི་ལོ་2015་ལོ་བར་ང་ཚོས་བོད་རྒྱ་དབྱིན་གསུམ་གྱི་བསྒྱུར་སྐོར་མིང་མཛོད་དེ་ལས་ད་ལོ་ངོ་10་ཏག་ཏག་འགྲོ་བ་རེད། རེད། ཞིབ་དཔྱད་ཟེར་བ་དེ་ངོ་མ་མགྱོགས་པ་རེད། ལགས་སོ། དེ་དུས་ད་མཁན་པོ་གི་དང་པོ་དེ་འདྲའི་འདྲ་གི་ཚིག་མཛོད་འབྲི་ཡག་གི་ཆེད་དུ་གི་བསམ་ཚུལ་ག་འདྲ་བྱུང་། ད་ལོ་10་གི་གོང་ལ་རེད། དེ་ནས་སྐབས་ན་ང་ཚོ་ཅིག་ད་ཐ་སྙད་གསར་པ་དེ་ཚོ་བསྐོར་བ་ལ་དེ་ནས་ཡང་མང་བོད་ཀྱི་ནང་ལ་ཧ་ལས་པ་ཉུང་ཉུང་རེད། དེ་ནས་ཆོས་ཕྱོགས་ཀྱི་མིང་འདྲ་ད་སྲོལ་རྒྱུན་གྱི་དེ་ནས་རིག་གནས་ཀྱི་ཐ་སྙད་ད་དེ་ཚོ་ཧ་ལས་པ་འཛོམས་པོ་རེད། རེད། ལགས་སོ། ང་ཚོ་བོད་ཀྱི་ནང་ལ་ཧ་ལས་པ་ཕུན་སུམ་ཚོགས་པ་རེད། ཡིན་ནའང་ཅིག་དུས་རབས་གསར་བ་གི་ནང་ལ་བྱུང་ནས་དཔེར་ན་ཅིག་དེ་ནས་འཕྲིན་བརྡ་གི་སྐོར་འདྲ་བོ་ད་དེ་ནས་ཅིག་དྲ་བ་གི་སྐོར་འདྲ་བོ་ད་རྩིས་འཕྲུལ་གི་སྐོར་འདྲ་བོ་ད་དེ་ཚོ་སྐོར་མང་པོ་ཟིག་ལ་ད་ཐ་སྙད་ཅིག་ཡག་པོ་ཟིག་མི་འདུག་དེ་ནས་ཡང་ཐ་སྙད་ཁ་ཤས་ཁ་ཤས་ཡོད་ན་ཡང་ད་གཅིག་གྱུར་འདྲ་བོ་དེ་འདྲ་ཟིག་མི་འདུག་ལགས་སོ། དེ་འདྲ་ཡིན་དུས། ད་ང་ཚོ་དཔེར་ན་ཅིག་སློབ་གྲྭ་ཡིན་ན་རེད། དེ་ནས་གཞུང་ཕྱོགས་ཀྱི་དེ་ནས་ཅིག་ཡིག་སྒྱུར་གྱི་སྐོར་ལ་ཡིན་ན་རེད། དེ་ནས་ང་ཚོ་མང་ཚོགས་ཀྱི་འཚོ་བ་གི་ཁྲོད་ལ་ཡིན་ན་རེད། ཅིག་བོད་སྐད་དག་མ་དེ་འདྲ་རེད། དེ་ནས་རྒྱབ་བསམ་མཁན་དེ་འདྲ་མང་པོ་ཡོད་རེད། ད་ཡིན་ན་ཡང་ད་ཁོ་ཚོ་གི་ཐ་སྙད་ཐོབ་མི་རག་ཐ་སྙད་མི་རག་ནས་རེད། དེ་ནས་ཐབས་ཤེས་མེད་པ་འདྲ་བོ། ད་དེ་འདྲའི་གི་ཐོག་ནས་སྣ་ཚོགས་མང་པོ་ཟིག་དཀའ་ངལ་མང་པོ་ཟིག་འཕྲད་བསྡད་ཀྱི་འདུག་ལགས་སོ། དེ་འདྲ་ཡིན་དུས་ད་གལ་ཏེ་སྐད་ཡིག་དེ་ཡག་པོ་ཟིག་མ་རེད་ན་ཡང་ང་ཚོ་དེ་རིག་གནས་ཚང་མ་ལ་ཡང་ཤུགས་རྐྱེན་ཧ་ལས་པ་གི་ཚབས་ཆེན་དེ་འདྲ་ཐེབས་འགྲོ་གི་འདུག་དེ་འདྲ་ཡིན་དུས་དེ་ནས་དེ་ལ་ཕན་ཐོགས་དེ་ཙམ་མེད་འགྲོ་བསམ་ནས་ད་དང་པོ་དེ་ནས་ཀུན་སློང་དེ་དེ་འདྲ་ཟིག་རེད། ལགས་སོ། རེད་རེད། ད་དེ་རིང་ང་ཚོ་གི་སྐོར་དེ་ཡིན་ན་དགེ་ཡེ་རྡོ་གི་ད་དེ་ཚོ་མཁན་པོ་ཁྱེད་གཉིས་ཀྱི་ད་ཐོག་མ་གི་ཚིག་ཅིག་གི་ག་འདྲ་ར་ཞུ། དགེ་ཁྱེད་རང་གི་ཐོག་མ་དེ་ད་འདིའི་ནང་ལ་ཐོག་མ་ཞུ་ཡ་དེ་ཚོ་བྱས་ན་ག་འདྲ་ར་ཞུ། ལགས་སོ། ད་ང་རང་ཡང་ད་ལོ་ཙཱ་ཅིག་རེད་ལེ། རེད་རེད་རེད། ད་རྒྱུག་གི་ལས་ཀ་ལས་བསམ་ཚུལ་གྱི་ཡིག་སྒྱུར་ལས་ཀ་བྱས་ནས་དེ་ནས་ལོ་ཁ་ཤས་ཕྱིན་པ་རེད། དེ་ནས་ཡིན་དུས་ད་ང་ཚོ་དཀའ་ངལ་ཆེ་བ་དེ་ད་ཐ་སྙད་གསར་པ་མིང་གསར་དེ་ཚོ་བསྒྱུར་རྒྱུ་དེ་རེད་འདུག་ལེ། ལགས་སོ། དེ་ནས་ཡིན་དུས་དེ་ནས་ཉིན་གཅིག་ད་2005་གི་ལོ་ཡི་ཟླ་བ་ལྔ་པའི་གི་ཚེས་པ་29་རེད། སྙིང་པོ་ར་ང་མཁན་པོ་མཇལ་དུས་ཚོད་དུ་ཧ་ཅང་གསལ་བོ་གོ། ལོ་10་རེད་ཡ། ལོ་10་རེད། དེ་ནས་ངེད་གཉིས་ད་ལྷོད་ལྷོད་བྱས་ནས་དེ་ནས་ཁ་བརྡ་བཟོ་དགོས་སུ་དེ་ནས་མཁན་རིན་པོ་ཆེ་གིས་གསུངས། ད་ང་ཚོས་མིང་གསར་དེ་ཚོ་གི་གནད་དོན་དེ་ཐག་གཅོད་བཟོ་དགོས་གི་ཧ་ལས་པ་དཀའ་མོ་འདུག་ང་ཚོ་བོད་པ་ཚོ་གི་ད་བོད་སྐད་གཙང་མ་རྒྱག་རྒྱུར་ཧ་ལས་པ་དེང་སང་དཀའ་མོ་ཆགས་འདུག་ལེ། རེད་རེད་རེད། དེ་ནས་དེ་འདྲ་གསུངས་ཡོང་དུས་དེ་ནས་ངས་མཁན་རིན་པོ་ཆེ་ཟེར་ན་ད་ང་རང་འདྲ་ཟིག་ཡིན་ན་རྗེས་སུ་ཡི་རང་ཡིན། དེའི་སྐོར་ལ་ད་སྔ་མ་ལས་ཀ་ཅིག་ཉུང་ཉུང་ཟིག་ལས་མྱོང་རེད། དེ་ནས་གལ་སྲིད་དེའི་སྐོར་ལས་ཀ་ལས་རྒྱུ་གི་གོ་སྐབས་འདྲ་ཟིག་ཡོད་ན་རྗེས་སུ་ཡི་རང་ཡིན་ཟེར་ནས་མཁན་རིན་པོ་ཆེ་ཞུ་གི་ཡིན། ལགས་སོ། དེ་ནས་ཡིན་དུས་དེ་ནས་ངས་ནི་མཁན་རིན་པོ་ཆེ་བཀའ་དྲིན་ཟེར་ནས་དེ་འདྲ་ཟེར་ནས་འགོ་ཚུགས་པ་རེད་ད། དེ་སྐབས་སུ་ད་འདི་ང་རང་ལ་བསམ་པ་དེ་འདྲ་ཡོད་རེད། དེ་ཡིན་ན་ད་ང་ཚོ་དཔེར་ན་སློབ་གྲྭ་གི་ནང་ནས་དགེ་རྒན་འདྲ་དང་དེ་ནས་ཅིག་ཡིག་སྒྱུར་ལས་ཁུངས་ཀྱི་ནང་ནས་ཅིག་དགེ་རྒན་འདྲ་དང་དེ་ཚོ་སྐོར་ལ་ད་ང་ཤེས་བྱ་མང་པོ་ཟིག་མི་འདུག་ཨོ་ལགས། དེ་འདྲ་ཡིན་དུས་དེ་རིང་ངས་དགེ་བཤེས་རྡོ་རྗེ་ལགས་ཁོང་ལ་ད་དེ་སྔ་མ་ནས་དེ་ནས་སློབ་གྲྭ་གི་ནང་ནས་དེ་མང་པོ་ངོ་ཤེས་པ་འདུག་དེ་འདྲ་ཡིན་དུས་དེ་ནས་ངེད་གཉིས་ཁ་བརྡ་བྱས་ནས་དེ་ནས་ད་དང་པོ་དེ་འདྲའི་ལས་ཀ་ཟིག་ལས་དགོས་འདུག་ཟེར། ལགས། ད་ལས་ཀ་ཟིག་ལས་དགོས་ན། དེ་ནས་ང་ཚོ་ལ་དཔེར་ན་གཉེར་དགོས་འདུག་གཉེར་དགོས་ན་དེ་ནས་ད་ཁྱེད་རང་འདི་དེ་ནས་སྐད་བཏང་རོགས་གྱིས་ཟེར། ཨ་རེད། ད་འདི་ལས་ཀ་འདི་ང་ཚོ་ཅིག་ཕྱོགས་སོ་སོ་ནས་ཅིག་ལས་དགོས་འདུག་མ་གཏོགས་ད་ང་ཚོ་ཅིག་བླ་མ་གྲྭ་བ་འདྲ་དང་དགོན་པ་འདྲ་དེ་འདྲའི་རྐྱང་པ་ཟིག་གི་ལས་བཞག་ན་རེད་གི་མི་འདུག་ཟེར། དེ་ནས་ང་ཚོ་མདོ་དབུས་ཁམས་གསུམ་ཚང་མ་དགོས་འདུག་དེ་ནས་སྲིད་གཞུང་གི་ལས་ཁུངས་རེད། དེ་ནས་སློབ་གྲྭ་རེད། དེ་ཚོ་ནང་ནས་ཡང་མི་མང་པོ་དགོས་འདུག་དེ་ཚོ་སྐོར་བ་དེ་ངས་མང་པོ་ཟིག་ཤེས་གི་མི་འདུག་དེ་ནས་ཁྱེད་རང་གིས་ཤེས་ཀྱི་རེད་ཟེར། ད་དེ་འདྲ་བྱས། དེ་ནས་ཁོ་རང་གིས་དེ་ཤེས་ས་འདུག་བ། དེ་ཁོ་རང་གིས་མང་པོ་ལ་དེ་ནས་སྐད་བཏང་། དེ་འདྲ་བྱས་ནས་ང་ཚོ་འགོ་དེ་དེ་འདྲ་བྱས་ནས་ད་ཚུགས་སོང་། རེད་རེད་རེད། དེ་ཡིན་དུས་ད་དེ་ནང་ལ་ ཁྱེད་རང་གི་རྩ་དོན་ཅིག་ཡོད་རེད། ཡ། མི་གདང་རྒྱུ་ལ་རྩ་དོན་ཅིག་ཡོད་རེད། ཡ། ང་ཚོ་གི་མི་གདང་ན་ད་མི་མི་དགོས། ཨ་རེད། ཨ་ཡ། ད་མི་སྐད་གྲགས་ཆེན་པོ་དེ་ཚོ་ཡོད་ན་འགྲིག་གི་རེད། མེད་ན་འགྲིག་གི་རེད། གལ་ཆེན་པོ་གཙོ་ཆེ་དེ་ད་ཡོན་ཏན་ཡོད་མཁན། རེད། ཨ་རེད། དེ་ནས་མི་རིགས་ཀྱི་རིག་གནས་ལ་དགའ་ཞེན་ཡོད་མཁན། ད་ཁོང་རིན་པོ་ཆེ་གིས་ད་ང་ལ་རྩ་དོན་དེ་འདྲ་གཉིས། ཡ། དེ་ནས་ངས་རྩ་དོན་འདི་གཉིས་ལ་བརྟེན་ནས་དེ་ནས་ད་མི་ཚོ་འབྲེལ་བ་འདྲ་བྱས་དེ་འདྲ། ད་གཙོ་བོ་ད་ང་སྐད་བཏང་མཁན་རེད། ཡིན་ན་ཡང་སོ་སོ་གི་ད་མཁན་རིན་པོ་ཆེ་གིས་དེ་འདྲ་ལས་ཀ་ཡག་མོ་ལས་ཡོད་དེ་རྗེས་སུ་ཡི་རང་ཡོང་གི་ཡོད་འདུག་ཨོ་རེད་རེད། དེ་འདྲའི་མི་ཚོ་ལའང་ད་སི་ཁྲོན་གཅིག་པུ་མ་ཡིན་པ་ས་ཕྱོགས་སོ་སོ་ནས་མི་མང་པོ་འཛོམས་ཡོད། རེད་རེད། འཛོམས་ཡོད་རེད། རེད་རེད། ཐེངས་དང་པོ་ཚོགས་འདུ་གི་ཐོག་ལ། ལྷ་ས་ནས་ཡོང་མཁན། མཚོ་སྔོན་ནས་ཡོང་མཁན། དེ་ནས་དཀར་མཛེས་ནས་ཡོང་མཁན། ཁྱོན་བསྡོམས་45འདྲ་པོ་དེ་འདྲ་ཟིག་ཅིག་འཛོམས་སོང་། ད་གཙོ་བོ་ད་དེ་མཁན་རིན་པོ་ཆེ་གིས་སྔ་མ་གསུངས་ན་ད་ལས་བྱེད་ལས་ཁུངས་ནང་གི་བཀོད་སྒྲིག་བཟོ་བ་ལྟ་བུ་ཞོགས་པ་ཆུ་ཚོད་8དང་ཕྱེད་ཀ་གི་ཐོག་ནས། འོང་ཡ། དེ་ནས་ཕྱི་དྲོ་ཆུ་ཚོད་6པ་ལ་དེ་འདྲ་དེ་འདྲ་ལས་ཁུངས་ག་འདྲ་བཟོ་ན་དེ་ནས་ཆ་འཇོག་བཞག་ཟེར། དེ་ནས་ཡིན་དུས་ཡ་དེ་མ་ཟད་ཕ་གི་སི་གི་ད་སྐད་བཏང་ཡོང་དུས་ད་ང་ཚོ་གི་མི་གདང་རྒྱུ་དེ་ཚོ་ཚང་མ་དེ་ལས་ཁུངས་གི་ད་ཕལ་ཆེར་གཙོ་བོ་གཙོ་བོ་རེད་འདུག་དེ་ནས་ཁོ་ཚོ་གི་ད་དགོངས་པ་ཞུས་ན་དེ་འདྲ་ལོ་གཅིག་གཉིས་དགོངས་པ་ཞུ་རྒྱུ་གི་དེ་འདྲའི་གི་སྐལ་བ་དེ་ཧ་ལས་པ་དེ་ ཁག་པོ་རེད། ཁག་པོ་རེད། དེ་འདྲ་ཡིན་དུས་དེ་ནས་འོང་མ་དེ་མཁན་རིན་པོ་ཆེ་གསུངས་ནས་ད་ང་ཚོ་ཟླ་བ་5པ་ལ་དགུང་ཚང་ཅིག་ཡོད་རེད། རེད་རེད་རེད། ཟླ་བ་10པ་ལ་དགུང་ཚང་ཅིག་ཡོད་རེད། དེ་ནས་ལོ་གསར་ཚེས་ལ་དགུང་ཚང་ཅིག་ཡོད་རེད། ད་དེ་འདྲའི་དགུང་ཚང་གི་སྐོར་གྱི་དུས་ཆེན་དེ་ཚོ་བེད་སྤྱོད་བཏང་ནས་དེ་ནས་འགོ་བཙུགས་པ་རེད། ད་དེང་འདི་ལ་ཚོགས་འདུ་ཐེངས་དང་པོ་མི་ལ་ཡོད་དགོས་ཀྱི་རེད། ད་སོང་དེ་སྤྱིར་ན་འགྲོ་སོང་ལ་ཡོད་དགོས་ཀྱི་རེད། དེ་སྐབས་ད་ཚོགས་འདུ་ལ་ད་ང་ཚོའི་གོ་ཐོས་ན་ཕལ་ཆེར་དེ་ཚོགས་འདུ་ཐེངས་མ་28ས་ཡིན། དེ་འདི་གཅིག་ལ་ད་ཕྱི་ཚོང་དེ་འདྲ་ཡིན་དུས། དཔེ་ཆ་ལ་མང་པོ་པར་ཚར་གྱི་རེད། རེད། ད་ལྟ་བོད་ཁུལ་ས་ཡིན་ན་ཕལ་ཆེར་དེ་ས་ཆ་མང་པོ་ས་ལ་ད་ང་གི་ས་ཆ་རྡོ་ཆ་ན་དེ་རྗེས་ནས་ང་ཚོ་ཡིན་ན་ལེ་ཚན་ལེན་ནས་ས་ཆ་མང་པོ་ས་འགྲོ་དུས་རེད་གོ། དེ་འགྲོ་འདུག་དེ་ལས་ཀྱི་དགོན་པ་ཡིན་ན་འདྲ་སློབ་གྲྭ་ཡིན་ན་འདྲ་ཐ་ན་སྤྱི་ཚོགས་ཀྱི་ཡི་གེ་མི་ཤེས་མཁན་དེ་ན་ཡིན་ན་ཁོ་རང་ཚོ་གི་ལ་ཡི་གེ་ཤེས་མཁན་ས་ནས་ཐ་སྙད་དུ་མ་ལྷག་ནས་ད་ཐ་སྙད་གཅིག་མ་གཏོགས་བོད་སྐད་མ་གཏོགས་ན་དེ་ན་བཤད་ཡག་གི་ལྟ་རུང་འདྲ་དེ་དུ་ཚོགས་འདུ་ཚོགས་སོང་འདྲ་དེ་མཁན་པོ་གིས་སོར། ད་ཐོག་མར་ང་ཚོ་མི་དེ་འདྲའི་གཏན་འཁེལ་བྱས། ལགས་སོ། དེ་ནས་མི་གི་ནང་ལ་ད་རེས་དགེ་བཤེས་ལོ་རྒྱུས་གསུངས་པ་འདྲ་བོ་ང་ཚོ་ཆ་རྐྱེན་གཉིས་ཚང་དགོས་འདུག་ཟེར། གཅིག་དེ་རིག་གནས་ཀྱི་ཐོག་ནས་རྒྱ་ཡིག་ཤེས་དགོས་བོད་ཡིག་ཤེས་དགོས་ཀྱི་ཐོག་ལ་ད་ད་རུང་ཡོང་ན་དབྱིན་ཇི་ཤེས་དགོས་འདུག་ཟེར། དེ་ནས་བོད་ཡིག་གི་ནང་ནས་ཤོད་པ་ང་ཚོ་ད་ལྟ་གི་དུས་རབས་གསར་བ་གི་དེ་ནས་ད་དེ་ཅིག་གི་དུས་ཚོད་ལ་ཆ་རྐྱེན་ཡག་པོ་དགོས་འདུག་རིག་གནས་ད་དུས་ཚོད་དེ་ནས་ཁྱད་པར་དུ། ང་ཚོ་སྔ་མ་གི་དེ་ནས་བཀའ་དང་བསྟན་བཅོས་དང་སྔ་མ་གི་རིག་གནས་སྲོལ་རྒྱུན་དེ་ཚོ་གཉིས་ཀ་དེ་ཤེས་མཁན་གྱི་མི་དེ་འདྲའི་རིགས་དགོས་འདུག་ཟེར་བ་རེད་ནས། དེ་ནས་ཆ་རྐྱེན་གྱི་ཐོག་ལ་ང་ཚོ་དེ་ནས་ལྷག་བསམ་ཡོད་མཁན་དགོས་འདུག་མ་གཏོགས་པ་ང་ཚོ་འདི་ལ་སྒོར་མོ་མང་པོ་བཏང་གི་མི་འདུག་ཟེར། དེ་འདྲའི་གཙོ་བོ་དེ་ང་ཚོ་ལྷག་བསམ་དགོས་གི་མི་འདུག་ཟེར། དེ་འདྲའི་བྱས་ནས་དེ་ནས་མི་ཚང་མ་རེ་རེ་བྱས། དེ་ནས་རེ་རེ་བྱས་ནས་ད། ཚོགས་འདུ་དང་པོ་དེ་2005གི་ལོ་གི་དེ་ནས་ལོ་མཇུག་ལ་ང་ཚོ་ཚོགས་འདུ་ཚོགས་ཐེངས་དང་པོ་དེ་ཚོགས་སོང་། ལགས་སོ། དེ་ནས་ད་ལོ་གི་ད་2015གི་ལོ་གི་ཟླ་བ་10པ་གི་ནང་ལ་དེ་ནས་ཚོགས་ཐེངས་28བར་དུ་དེ་ནས་ཚོགས། བགྲོ་གླེང་8བར་དུ་ཚོགས། དེ་འདྲ་བྱས་ནས་དེའི་བར་དེ་ལ་དེ་ང་ཚོ་དངོས་སུ་ང་ཚོ་ད་ཚང་མ་མདོ་དབུས་ཁམས་གསུམ་དུ་མཉམ་དང་མཉམ་དུ་ཚོགས་ནས་བགྲོ་གླེང་ཞུ་རྒྱུ་གི་ཚོགས་འདུ་དེ་དེ་འདྲ་རེད་འདུག། སྤྱི་ཚོགས་འཕེལ་རྒྱས་ཀྱི་འགྲོས་དང་བསྟུན་ནས་བྱ་དངོས་གསར་པ་མང་པོ་ཞིག་ལ་ཐ་སྙད་གསར་པ་འདོགས་རྒྱུ་ནི་ཁ་ཚ་དགོས་གཏུགས་ཤིག་ཏུ་གྱུར། དེ་རིང་བྱམས་པའི་ཁ་བརྡ་ལས། རྒྱ་བོད་དབྱིན་གསུམ་གྱི་གསར་ཤོག་བསྒྱུར་བཀོད་མིང་མཛོད་ཀྱི་གཙོ་སྒྲིག་པ་མཁན་པོ་ཚུལ་ཁྲིམས་བློ་གྲོས་དང་། རྩོམ་སྒྲིག་པ་ཡེ་ཤེས་རྡོ་རྗེ་གཉིས་ཀྱི་མཉམ་དུ། བསྒྱུར་བཀོད་མིང་མཛོད་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། རེད་རེད། ད་ཐ་སྙད་གཏན་འབེབས་བཟོ་རྒྱུ་ཆེ་གཏོང་རྒྱུ་ཅིག་བྱས་ན་ནི་སླ་མོ་འདྲ་ཡིན་རྒྱུ་སོང་ས་རེད། ངས་དེ་བཞིན་ཅ་ལག་ཅིག་ལ་མིང་ཅིག་བཏགས་བཞག་ན་དེ་འདྲ་ཅིག་དཀའ་མོ་ཅིག་ཡིན་རྒྱུ་མ་རེད་བསམ་གི་ལ་ཡོད་ཀྱི་རེད། རེད་རེད། འོ་ན་ཞིབ་བྱས་ན་ཡོང་ན་དཀའ་མོ་ཡོད། དཔེར་ན་ཐ་སྙད་འདི་ཚོ་གཏན་འབེབས་བཟོ་འོང་དུས་སྐབས་དེ་ད་རིང་བོད་རྒྱ་དབྱིན་གསུམ་གྱི་བསྒྱུར་བཀོད་མིང་མཛོད་འདི་གི་ལས་སྟངས་ཀྱི་རྩ་དོན་འདྲ་པོ་དེ་ཁོ་རང་ཁྱད་ཆོས་འདྲ་པོ་དེ་ག་འདྲ་ཞིག་ཡོད་རེད། ཚིག་མཛོད་གཞན་པ་དང་མ་འདྲ་བ། ལགས་སོ་ལགས་སོ། ད་དང་པོ་ང་ཚོ་ཐོག་མར་དེ། མི་དེ་ཚོ་ཐམས་ཅད་པོ་མཉམ་དུ་དེ་ནས་རིག་ཚར་བའི་རྗེས་ནས་དེ་ནས་ང་ཚོ་ ཐ་སྙད་འཚོལ་བསྡུ་བྱེད་རྒྱུ་དེ་གཏན་འབེབས་བྱས་རེད། ད་རེས་ང་ཚོ་ཐ་སྙད་གང་འདྲ་ཟིག་འདི་ནང་ལ་རིག་གི་ཡིན་ཟེར། འདི་ཚིག་མཛོད་འདི་ནང་ལ། དེའི་ནང་ལ་དེ་ནས་ཁྱད་ཆོས་ཁ་ཤས་ཟིག་ཡོད་དོ། ཁྱད་ཆོས་གཅིག་དེ་གང་རེད་ཟེར་ན། ང་ཚོ་དང་པོ་རྒྱུན་བཀོལ་ཡིན་པ་དེ་རེད་བ། རྒྱུན་བཀོལ་ད་ང་ཚོ་ནམ་རྒྱུན་བཀོལ་ཤོག་འཚོ་བ་གི་ནང་ནམ་རྒྱུན་མང་ཚོགས་ཀྱི་འཚོ་བ་གི་ནང་ལ་ཡིན་ན་འདྲ། སློབ་གྲྭ་གི་ནང་ལ་ཡིན་ན་འདྲ། དེ་ནས་གཞུང་གི་ཡིག་ཆ་གི་ཐོག་ལ་ཡིན་ན་འདྲ། ད་གང་ཡིན་ན། དེ་ནས་དེ་ཚོ་ཐམས་ཅད་པོ་ང་ཚོ་ད་ནམ་རྒྱུན་དེ་ནས་གཞུང་ཡིག་གི་ནང་ལ་ཡིན་ན། སློབ་གྲྭ་གི་ནང་ལ་ཡིན་ན། ད་དེ་ཚོ་གི་ནང་ལ་ནམ་རྒྱུན་འཕྲད་བསྡད་ཀྱི་མང་ཚོགས་ཀྱི་དེ་ནས་ནང་ལ་ཡིན་ན། དེ་ཁྱད་ཆོས་དང་པོ་ཞིག་དེ་དེ་རེད། ནང་དོན་ཐོག་ལ། ནང་དོན་ཐོག་ལ། དེ་ནས་གཉིས་དེ་ཚང་མ་ཚིག་གསར་བ་ཡིན་པ་རེད། ང་ཚོ་འདི་ནང་ལ་རྙིང་པ་དེ་ཕལ་ཆེར་ཡོད་མ་རེད། དཔེར་ན་ས་སྐྱ་ཚིག་མཛོད་ཀྱི་ནང་ལ་ལིག་ཚན་འདྲ་འདྲ་བོ་དང་། ཡང་ཚིག་མཛོད་སྔ་མ་གི་ཚིག་མཛོད་དེ་ཚོ་ནང་ལ་ཡོད་མཁན་འདྲ་དེ་ཚོ་ད་ཅིག་ད་ང་ཚོ་ཁ་སང་དེ་རིང་གི་དེ་ནས་གྲོང་ཁྱེར་གྱི་ནང་གི་བུ་དེ་འདྲའི་ཡང་སྲོལ་རྒྱུན་གྱི་ཐ་སྙད་ཡག་པོ་མི་ཤེས་མཁན་དེ་ཚོ་ལ་ཡང་གལ་ཆེན་པོ་རེད་བསམ་ཡང་དེ་འདྲའི་ཁ་ཤས་འདྲ་ཞིག་ནང་ལ་བྲིས་ཡོད་མ་གཏོགས་པ། གཞན་པ་དེ་ཚང་མ་གསར་བ་གསར་རྐྱང་རེད། གསར་བ་གསར་རྐྱང་། ང་ཚོ་དུས་རབས་གསར་བ་གི་དེ་འདྲའི་ཅིག་འཚོ་བ་གི་ནང་ལ་ཡོང་བསྡད་མཁན་དང་རིག་གནས་གི་ནང་ཡོང་མཁན་དེ་འདྲའི་ཏག་ཏག་རེད། བསམ་བློ་གི་ནང་ལ་ཡོང་མཁན་དེ་འདྲ་ཡིན་དུས། དེ་ནས་ཐ་སྙད་དེ་གཉིས་ཀྱི་རྩ་བ་ཞིག་ང་ཚོ་ཚིག་མཛོད་ཀྱི་ཁ་བྱང་ཡང་དེ་རེད། རྒྱུན་བཀོལ་དང་དེ་ནས་གསར་བྱུང་ཟེར་བྱ། དེ་ནས་དེ་བདུན་རེད། དེ་བདུན་གྱི་དེ་ནས་ང་ཚོ་ཡང་ཐོག་མར་དེ་ནས་ཚིག་མཛོད་རིག་པ་ལ་དེ་ག་ལྟ་ནས། ད་ཡང་ཅིག་ད་ཚིག་སྤྱིར་བཏང་ཚིག་གང་བྱུང་མང་བྱུང་འདྲ་མི་འདྲ་མང་པོ། ཁྱད་པར་དུ་དེང་སང་དྲ་བ་གི་དེ་ནས་དེ་གི་ཐོག་ལ་བེད་སྤྱོད་བཏང་ཡ་ཚིག་འདྲ་མི་འདྲ་ཅིག་དེ་འདྲ་མང་པོ་རེད། དེ་ཚོ་ཚང་མ་ཚིག་མཛོད་རིག་པ་ལྟར་དུ་བྱས་ན་ནང་ལ་དེ་ནས་ཅིག་ཡག་པོ་ཟིག་མ་ཆགས་ཀྱི་བར་དུ་བསྡུ་ཆོག་གི་མི་འདུག་དེ་འདྲ་ཡིན་དུས་ཚིག་དེ་ཚོ་ཕར་བརྟན་པོ་དེ་ནས་ཡག་པོ་རེད་ཚར་སོང་གི། དེ་ནས་དེ་འདྲའི་གི་སྐོར་བ་དུ་དེ་ནས་ཚིག་མཛོད་མང་པོ་མང་པོ། ང་ཚོ་ཚིག་མཛོད་40་50་ཡོད། དེ་ནང་ནས་ཚང་མ་ནང་ནས་ཚུར་བསྡུ་ནས་དེ་ནས་ད་དེའི་ཚིག་མཛོད་དེ་ཚོ་ནང་ལ་ང་ཚོ་འདི་དགོས་ས་རེད། འདི་དགོས་ས་རེད། འདི་དགོས་ས་སོང་ཚང་མ་མཉམ་དུ་བསྡུ་ནས་རུབ་རུབ་བྱས་ནས། དེ་འདྲ་བྱས་ནས་དེ་ནས་ད་ད་ཡི་གེ་ཡེ་ཤེས་རྡོ་རྗེ་སོང་མ་འདྲ་བོ་ཞིག་ནས་དེ་ནས་ང་ཚོ་མཉམ་དུ་ཚོགས་ནས་ད་རིམ་པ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 ་བཞིན་དུ་ལས། ཐོག་མར་རྩ་དོན་ཐོག་མར་བསྡུ་ཡག་གི་རྩ་དོན་དེ་དེ་རེད། དེ་ནས་ང་ཚོ་འདི་ཚང་མ་དེ་ནས་ད་ཐ་སྙད་གསར་བ་རྐྱང་རྐྱང་རེད། དེ་ནས་གསར་བ་རྐྱང་རྐྱང་ཡིན་དུས་ང་ཚོ་བོད་ཀྱི་ནང་ལ་ད་སྔ་ཕལ་ཆེ་བ་དེ་མེད་པ་དེ་འདྲ་རེད། མེད་པ་དེ་འདྲ་ཡིན་དུས་ད་གསར་དུ་ལས་དགོས་འདུག་ཐ་སྙད་དེ་ཡི་གེ་གཞན་པ་གི་ཐོག་ནས་ལས་དགོས་འདུག་ལས་དགོས་ན་དེ་ནས་ང་ཚོ་རྩ་དོན་ཆེན་པོ་གསུམ་ཟེར་ནས། གཅིག་དེ་ང་ཚོ་མིང་འདི་ཕར་བཏགས་དགོས་འདུག་ཟེར། ད་དཔེ་བཞག་ན་དེ་དཔེ་ཟིག་བཞག་ནས་བཤད་ན་ང་ཚོ་གང་བཏགས་པ་རེད་ཟེར་ན། འཕྲུལ་རྟ་ཟེར་ཡ་དེ་ང་ཚོ་གསར་དུ་ང་ཚོ་མིང་ཕར་བཏགས་པ་རེད། འཕྲུལ་རྟ་ཟེར་ཡ་དེ་ང་ཚོ་ད་ལྟ་བ་དེ་ནི་འཕྲུལ་རྟ་འདི་ལ་དབྱིན་ཇི་གི་ཐོག་ནས་ཡང་འཕྲུལ་རྟ་ཟེར་གི་མི་འདུག་རྒྱ་བོད་ཡང་འཕྲུལ་རྟ་ཟེར་གི་མི་འདུག་ཡིན་ནའང་ང་ཚོ་བོད་གི་ད་འདི་འཕྲུལ་རྟ་ཟེར་དགོས་འདུག་ཟེར། འདི་ལོ་རྒྱུས་ལ་བསྟུན་ན་སྔ་མ་ལ་ང་ཚོ་ཤིང་རྟ་འཁོར་ལོ་ཤིང་རྟ་ཟེར་གི་འདུག་ཟེར། དེ་རྗེས་ནས་ང་ཚོ་དམངས་ཁྲོད་ལ་དེ་ནི་རྒྱ་གི་自行车ཟེར་བ་ས་འདི་ལ་དེ་ང་ཚོ་ལྕགས་རྟ་ཟེར་གི་རེད་ཟེར། དེ་ནི་ད་ལྟ་ད་ང་ཚོ་འཕྲུལ་རྟ་བཏགས་བཞག་ན་ད་རེད་འདུག་ཟེར་ནས། དཔེར་ན་དེ་འདྲའི་འདྲ་བོ་དུ་ཁུངས་གཏུགས་ས་དེ་འདྲ་ཅིག་ཡོད་མ་རེད། རྒྱ་གར་ཡང་རྟ་ཟེར་གི་མི་འདུག་དབྱིན་ཇི་གིས་ཟེར་གི་མི་འདུག་ད་ཡིན་ན་ང་ཚོ་སྔ་མ་འགྲོ་ལུགས་ལྟར་ན་ཡག་པོ་རེད་འདུག་ཨོ་ད་རང་གི་ཁོ་རང་གི་གཏམ་རྒྱུད་ལ་ཡང་འགྲིག་གི་འདུག་ང་ཚོ་མང་ཚོགས་ཀྱི་ཡང་ལྕགས་རྟ་དེ་ཚང་མ་གི་ལྕགས་རྟ་མང་ཆེ་བ་ཟེར་གི་རེད། དེ་ཡག་པོ་རེད་འདུག་ང་ཚོ་འཕྲུལ་རྟ་བཏགས་གི་ཡིན་ཟེར་ནས་དེ་ནས་དེ་ཕར་བཏགས་བཞག་རེད། མིང་དེ་ཕར་བཏགས་བཞག་རེད། དེ་འདྲའི་གི་སྒོ་ནས་བཏགས་བཞག་པའི་དེ་ནས་མིང་མང་པོ་ཡོད་རེད། ཡིན་ནའང་བཏགས་པ་དེ་ཚོ་གི་གང་བྱུང་མང་བྱུང་གི་སྒོ་ནས་བཏགས་པ་ཡོད་མ་རེད། དེ་ཚོ་ཚང་མ་ཁོ་རང་གི་སྲོལ་རྒྱུན་གི་འགྲོ་ལུགས་ཀྱི་མིང་བཏགས་ལུགས་དང་། ད་ལྟ་གི་མིང་བཏགས་ལུགས་དང་། ཡང་ན་དངོས་པོ་ཁོ་རང་གི་དེ་ནས་ཅིག་བྱེད་ལས་དང་། ཁོ་རང་གི་ངོ་བོ་དང་། དེ་ནས་ཁོ་རང་གི་འབྱུང་ཁུངས་དེ་ཚོ་ལ་ལྟ་ནས་དེ་འདྲའི་སྒོ་ནས་བཏགས་བཞག་པ་གི་མིང་མང་པོ་ཞིག་ཡོད། དེ་ནས་དེ་ང་ཚོ་རྩ་དོན་གཅིག་རེད། གཅིག་དེ་དེ་རེད། དེ་ནས་རྩ་དོན་གཉིས་པ་དེ་གཞན་གྱི་ཐོག་ནས་ཚུར་བསྒྱུར་ཡ་དེ་རེད། གཞན་གྱི་ཐོག་ནས་བསྒྱུར་ཡ། བསྒྱུར་ཡ་དེ་ལ་ང་ཚོས་བསམ་བློ་དེ་འདྲ་བཏང་བ། དཔེར་ན། ད་དངོས་པོ་ཁོ་རང་དེ་ནས་དང་པོ་དེ་ནས་ནུབ་ཕྱོགས་ནས་ཡོང་བ་དེ་འདྲ་ཟིག་ཡིན་ན། དེ་ང་ཚོ་གཙོ་བོ་དབྱིན་ཇིའི་ནང་ལ་ག་འདྲ་ཟེར་གི་འདུག་ཁོ་ཚོ་དེ་འདྲ་དང་འདི་ལ་ག་འདྲ་ཟེར་གི་འདུག་མ་ཡིག་གོ་བ་ཡག་པོ་ལེན། ཨོ་ཡ། དེའི་ཐོག་ལ་ལྟ། དེ་ང་ཚོ་ད་དེ་ང་ཚོ་དེ་ནས་བོད་ཀྱི་ཐོག་ལ་དབྱིན་ཇི་དེ་ཚུར་ཡག་པོ་བསྒྱུར་བཞག་ན། དེ་ནས་སྟབས་བདེ་པོ་དེ་འདྲ་ཡོད་པ་དེ་འདྲ་ཟིག་ཡིན་ན་དེ་ཁོ་རང་བསྒྱུར་བཞག་དཔེར་ན་དཔེ་བཞག་ན། དཔེ་མཚོན་བཞག་ན་ད་ང་ཚོ་ཚང་མ་གོ་འདུག་བ། དཔེར་ན་དབྱིན་ཇིའི་ཀམ་པུ་ཊར་འདི་འདྲ་ཡིན་ན་ད་ང་ཚོ་རྩིས་འཕྲུལ་ཟེར་ནས་དེ་རྩིས་འཕྲུལ་བསྒྱུར་བཞག་ད་རྒྱ་གི་དེར་ནང་བཞིན་གློག་ཀླད་ཟེར་འདུག་བ། ཡིན་ན་ང་ཚོ་གློག་ཀླད་ཟེར་ནས་ང་ཚོ་དེ་ནས་དེ་དབྱིན་ཇི་གི་ཐོག་ནས་ཐད་ཀར་བསྒྱུར་ནས། དབྱིན་ཇི་དེ་འདི་རྩིས་འཕྲུལ་དེ་དང་པོ་ནུབ་ཕྱོགས་ནས་དེ་དར་འདུག་དེ་ཡིན་ན་གློག་ཀླད་ཟེར་ནའང་དེ་ལ་འགལ་བ་དེ་ཅི་ཡོད་མ་རེད། ད་དེ་བཤད་སྟངས་ང་ཚོ་དེ་ཁོ་རང་གི་ཁུངས་གི་ གོ་བ་ངོ་མ་ཟེར་ཁོ་རང་གི་ག་རེ་ཟེར་གི་འདུག་ཟེར། དེ་ནས་དེ་ལ་བལྟས་ནས་ཨོ་ད་འདི་རྩིས་རྒྱབ་རྒྱུ་རེད་འདུག་རྩིས་རྒྱབ་རྒྱུ་གི་འཕྲུལ་ཆས་ཡིན་དུས་དེ་ནས་ང་ཚོ་རྩིས་འཕྲུལ་ཟེར་རེད་ན། དབྱིན་ཇིའི་གི་ཁོ་རང་གི་ནང་དོན་དང་འགྲིག་གི་འདུག་མི་འདུག་བོད་སྐད་ཡང་དེ་ནས་བེད་སྤྱོད་ཡང་ཡག་པོ་བཏང་ས་རེད། དེ་ཟེར་འཇོག་ཟེར་ནས་དེ་འདྲའི་འདྲ་བོ་ཞིག་རེད། དེ་ནས་ཡང་ཡིན་ནའང་ཁ་ཤས་ཁ་ཤས་ལ་དེ་ནས་ཡང་ང་ཚོ་དཔེར་ན་ཐ་སྙད་ཁོ་རང་ཡོང་ས་དེ་ནུབ་ཕྱོགས་ནས་དེ་ད་དང་པོ་བྱུང་བ་ཡིན་ན་ཡང་། ཡང་ད་ལྟ་ང་ཚོ་ནུབ་ཕྱོགས་ཟེར་ཡ་ལྟ་བུ་བྱས་ན་ཡང་དེ་ཙམ་ཞིག་ཡང་ཅིག་སྟབས་བདེ་མ་བདེ་འདྲ་བོ་ད་དེ་འདྲ་ཡོད་ས་ཁ་ཤས་འདུག་དཔེར་ན་ང་ཚོ་གློག་སྐས། གློག་སྐས་ལ་རྒྱ་གི་电梯ཟེར་གི། རེད་རེད། ཐ་ཀ་ཐ་ཀ་འདི་བཞག་ན་ང་ཚོ་གློག་སྐས་རེད་ཟེར་རེད། དེ་ནས་དབྱིན་ཇི་གི་ཐོག་ལ་ཡིན་ན་དེ་ནས་གློག་དང་སྐས་འདྲ་དེ་འདྲའི་ཟེར་གི་མི་འདུག་ད་ཁོ་ཚོ་བསྐྱར་འབེབས་ཤིག་ཟེར། བསྐྱར་འབེབས། ཡ་ཅག་མ་ཕབ། ཨོ་ཡ། དེ་ཡིན་ན་དཔེར་ན་དེ་ཐའེ་ཝན་དང་ཤང་ཀང་དང་འདི་ཚོ་ཁོ་རང་ཚོ་电梯དེ་ཟེར་མི་འདུག་ཁོ་རང་ཚོ་升降ཟེར། ཡར་བཀྱག་ཡ་དང་མར་འབབ་ཡ་དེ་འདྲའི་ལ་ཟེར་གི་འདུག་ད་ཡིན་ནའང་དེ་ལ་ལྟ་ཡོང་ན་ང་ཚོས་ལྟ་ཡོང་ན་ད་དབྱིན་ཇིའི་ངོ་མ་སྒྲ་བསྒྱུར་ཡོང་ན་ད་དེ་ནས་ད་ཐའེ་ཝན་དང་འདི་ཚོ་འདྲ་པོ་ཞིག་ནས་ང་ཚོ་བསྐྱར་འབེབས་འདྲ་དེ་འདྲའི་ཟེར་དགོས་འདུག་ཟེར། རེད། དེ་ཡིན་ནའང་བསྐྱར་འབེབས་ཡར་བཀྱག་ཡ་མང་པོ་ཡོད་རེད། མར་འབབ་ཡ་མང་པོ་ཡོད་རེད། དེ་ཤེས་ཡོད་ན་ང་ཚོ་དེ་ལྟར་གྱི་པོ་ཡོད་ས་མ་རེད། དེ་རྒྱ་ལ་འདྲ་པོ་གློག་སྐས་དེ་བཟོས་ཡོད་ན་ཧ་ལས་དེ་ཧ་ལས་ད་ཚང་མ་གོ་ཡང་གོ་གི་རེད། ཚང་མ་ནང་དོན་ཡང་གོ་གི། ང་ཚོ་མང་ཚོགས་ཀྱི་ནང་ལ་ཡང་ད་ཡག་པོ་གོ་བ་ཡང་ལེན་ཐུབ་ས་རེད། དང་པོ་ནས་གོ་འགྲོ་དུས་ཨོ། ད་མི་འགྲོ་ས་གི་དེ་ནས་གློག་གི་སྐས་དེ་འདྲ་ཡིན་ས་རེད་བསམ་པ་དེ་ཁོ་རང་གོ་འགྲོ་ས་རེད་བསམ་ནས། དེ་ནས་དེ་འདྲ་ཡིན་ན་དང་པོ་ཁོ་རང་དེ་འདྲའི་ཡོང་ས་ལ་མ་ལྟ་ནས་ང་ཚོ་ད་ལྟ་གི་དངོས་པོ་དེ་ལ་ལྟ་ནས་དེ་འདྲའི་བྱས་ནས་ད་ཚུར་བསྒྱུར་བཞག་ཡོད། ད་དེ་འདྲའི་གི་སྐོར་བ་དེ་ལ་ཡང་མང་པོ་ཡོད་རེད། ང་ཚོ་དེའི་ཐོག་ལ་ཀྱི་སྒྲ་དང་ད་དོན་གི་ཐོག་ནས་བསྒྱུར་བཞག་པ་དང་། ང་ཚོ་རྩ་དོན་གསུམ་པ་དེ་དེ་ནས་སྒྲ་བསྒྱུར་བྱས། སྒྲ་བསྒྱུར་བྱས། དཔེར་ན་ས་ཆ་ཁ་ཤས་ནང་དཔེར་ན་ང་ཚོ་ཚིག་མཛོད་ཀྱི་འོག་ལ་དེ་ནས་རྒྱལ་ཁབ་འཛམ་བུ་གླིང་གི་རྒྱལ་ཁབ་སོ་སོ་དེ་ནས་མང་དུ་ཡོད་པ། དེ་ཚོ་འདྲ་ཡོད་ན་ཚང་མ་དེ་ནས་ཚང་མ་ཁོ་རང་ཚོ་དེ་ནས་སྒྲ་བསྒྱུར་ཏག་ཏག་རེད། སྒྲ་བསྒྱུར་མ་གཏོགས་ང་ཚོ་དོན་གྱི་ཐོག་ནས་བྱ་ཡོད་མ་རེད། ད་སྔ་མ་ནས་གྲགས་ཚར་མཁན་ཅིག་དཔེར་ན་རྒྱ་གར་ཟེར་ཡ་འདྲ་དེ་ང་ཚོ་སྔ་མ་སྔ་མ་ནས་གྲགས་བསྡད་མཁན་དེ་འདྲའི་ཁ་ཤས་ཁ་ཤས་མ་གཏོགས་པ་གཞན་པ་ཚང་མ་ཁོ་རང་ཚོ་སྒྲ་བསྒྱུར་བྱས་ཡོང་། དེ་ནས་དེ་མ་ཡིན་པ་ཡང་ཁ་ཤས་སྒྲ་བསྒྱུར་བྱས་ཡོང་གི་ཡོད། ཡིན་ནའང་དེ་ནས་ཡང་སྐབས་སྐབས་སུ་ང་ཚོ་ཚང་མ་སྒྲ་བསྒྱུར་བྱས་ནས་དཔེར་ན་འདི་བྱང་བུ། ང་ཚོ་དངུལ་ཐང་གི་བྱང་བུ་འདྲ། ད་དེ་ནས་ད་ལྟ་བྱང་བུ་གང་ལ་ནི་མི་ཤེས་མང་པོ་ཞིག་རེད། ཨོ་ཡ། འདྲ་མི་འདྲ་མང་པོ་ད་ང་ཚོ་འཚོ་བ་ནང་ལ་ས་ཐིག་སྡོད་ཆོག་རེད། རེད། དེ་འདྲ་ཡིན་དུས་དཔེར་ན་དབྱིན་ཇིའི་ནང་ལ་ཁར་ཌི་ཟེར་གྱི་དེ་དེ་ནས་རྒྱ་མིས་དེ་ཕར་དེ་ནས་ད་ཐད་ཀར་བསྒྱུར་ནས་卡ཟེར་དེ་འདྲ་བཞག་བཞག་འདུག་བ། དེ་འདྲ་བཞག་འདུག་ད་ང་ཚོ་ཡིན་ན་དེ་འདྲ་བཞག་ན་མི་འགྲིག་གི་མི་འདུག་ང་ཚོ་བོད་པ་ཁ་ཟེར་བཞག་མི་འདུག་ད་ཡིན་ན་ང་ཚོ་མང་པོ་ཟིག་ལ་ད་ཁ་དང་གཉིས་ཀ་ལ་དེ་དེ་ཡིན་ན་ཅིག་ཅིག་ཁྱོད་རང་ཚོ་ཁ་དེ་ཁྱེར་ཤོག་ཟེར་ན་ཅིག་ཁྱོད་ཀྱི་ངའི་ཁ་དེ་ཁ་ཡིན་ཟེར་ཅིག་ངའི་བསམ་རྒྱུ་ཅིག་ཟེར་སོང་། སྐབས་སྐབས་སུ་ལྟར་འགྱུར་པོ་མི་འདུག་བ། རེད། ད་དེ་ཡིན་ན་ང་ཚོ་བྱང་བུ་ཟེར་བཞག་ན་ད་དེ་ཡག་པོ་རེད་ཟེར། བྱང་བུ་དེ་ང་ཚོ་སྔ་མ་ནས་དེ་འདྲའི་ཟེར་གི་རེད། འདི་གི་སྐོར་བ་དེ་ལ་བྱང་བུ་ཟེར་གི་རེད། བྱང་བུ་ཟེར་གི་ཡིན་ཟེར། དེ་ནི་ང་ཚོ་ད་ལྟ་དངུལ་བྱང་ཟེར་ཡ་འདྲ། ད་བཟའ་བྱང་ཟེར་ཡ་འདྲ། ད་ཚང་མ་ལ་བྱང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 ་ཟེར་ཏེ་དེ་འདྲའི། ད་ཚིག་བསྡུ་གི་ན་བསྡུ་བདེ་མོ། ཚིག་བསྡུ་དགོས་ན་བསྡུ་བདེ་མོ། དེ་ནི་གོ་བ་ལེན་དགོས་ན་ཡང་གོ་བ་ལེན་རྒྱུ་ཡོད་ས་དེ་འདྲ་ཞིག་བྱས་ནས། སྒྲ་བསྒྱུར་གྱི་ནང་ལ་དེ་ནས་བཤད་པ་ང་ཚོ་མང་པོ་ཟིག་སྒྲ་བསྒྱུར་བྱས་ཡོད། ཡིན་ནའང་གཞན་པ་གི་སྒྲ་བསྒྱུར་བྱས་ཡོད་ན་ཡང་ང་ཚོ་དེ་ནས་ད་གཞན་པ་གི་སྒྲ་བསྒྱུར་བྱས་ང་ཚོ་སྒྲ་བསྒྱུར་བྱས་དེ་འདྲའི་བྱས་ནས་ཡང་བསམ་བློ་ཡག་པོ་བཏང་ནས་དེའི་ཐོག་ལ་སྒྲ་བསྒྱུར་བྱས་ན་འགྲིག་ན་མི་འགྲིག་དེ་འདྲའི་བསམ་བློ་བཏང་ནས་དེ་འདྲའི་སྒོ་ནས་བསྒྱུར་ཡོད། རེད་རེད། ད་དེ་འདི་ཡང་ལ་ལ་ས་མཁན་པོ་གི་དེ་ན་རྩ་དེ་གསུམ་འགྲོ་ཤེས་ཡོང་དུས་ད་རུང་ངས་ལྟ་ཚུལ་ལ་དེ་ན་ད་ང་ཚོ་གི་ད་ལྟ་བོད་སྐད་འདྲ་བོ་བྱས་ན་སྤྱིར་བཏང་དབུས་སྐད། ཁམས་སྐད། ད་ཨམ་སྐད་འདྲ་བོ་གསུམ་གི་ཡུལ་སྐད་ཆེན་པོ་གསུམ་འདྲ་ཅིག་འདུག་བ། འདུག་འདུག་ད་དེ་འདི་ཡང་བཤད་སྟངས་གི་ཅིག་ལ་ལ་གི་ཟེར་ན་འདི་དབུས་གཙང་གི་བཤད་རྒྱུ་དེ་ཨ་མདོ་གི་གོ་དཀའ་པོ་ཡིན་གི་ན། ད་དེ་ལུགས་ཐད་ནས་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་ཀྱི། ད་དེ་ཚོ་ལ་ཆེད་དུ་བཤད་རྒྱུ་ཡང་ཅིག་དཀའ་ངལ་མང་པོ་ཞིག་ཏུ་འགྲོ་གི་མང་གི། དེ་ཐོག་ལ་ང་ཚོ་དེ་ཐ་སྙད་ཀྱི་རྩ་དོན་ཆུང་ཆུང་དྲུག་དེའི་ནང་ལ་གཅིག་ཏུ་དེ་ཡིན། གཅིག་ཏུ་གང་ཟེར་ན་ང་ཚོ་ད་དཔེར་ན་ད་རྒྱ་ཡིག་གི་ཐོག་ནས་ཡིན་ན་དབྱིན་ཇི་གི་ཐོག་ནས་ཡིན་ན་ཕར་བསྒྱུར་བོད་སྐད་ཀྱི་ཐོག་ལ་བསྒྱུར་ཡོང་དུས་དེ་དུས་ད་ང་ཚོ་མ་མཐའ་ཡིན་ན་དེ་ནས་ད་མདོ་དབུས་ཁམས་གསུམ་གྱི་དེ་ནས་གོ་གོ་ཡ་དེ་འདྲ་གི་ཐོག་ལ་བསྒྱུར་དགོས་ཟེར། མང་ཆེ་ཤོས་ཚོ་སྔ་མ་གི་ང་ཚོ་གཏམ་རྒྱུད་ཀྱི་ཐོག་ལ་ཡོང་མཁན་གྱི་ཡི་གེ་ཚང་མ་ལ་ཕར་དེ་ནས་ཁྱབ་ཆེ་པོ་འདྲ་བོ་དེ་འདྲའི་ཐོག་ལ་བསྒྱུར་དགོས་མ་གཏོགས་པ་ང་ཚོ་ཡུལ་ཕྱོགས་ཁ་ཤས་ཁ་ཤས་ཀྱི་དེ་ནས་སྐད་ཀྱི་ཐོག་ལ་བསྒྱུར་མི་ཉན་ཟེར། རྩ་དོན་གཅིག་དེ་རེད། འོན་ཀྱང་དེ་ལ་དམིགས་བསལ་གཅིག་ག་ཡོད་ཟེར་ན། ད་ང་ཚོ་ཡུལ་ལུང་ཆུང་ཆུང་གི་དེ་ནས་ལྟ་བུ་མང་དེ་ང་ཚོ་བོད་ཐམས་ཅད་ལ་ཁྱབ་པ་འདྲ་བོ་དེ་འདྲ་བྱས་ཡོང་མཁན་ཡོད་རེད། དཔེ་བཞག་ན། དེ་ནས་ད་རྒྱ་གི་西红柿ཟེར། 西红柿རེད་བ། ཡོད། དེ་ནས་ལ་དྭགས་སུ་གྲོ་མ་ཚོད་ཟེར་འདུག་བ། གྲོ་མ་ཚོད། དེ་དངོས་གནས་དྲང་གནས་དབྱིན་ཇི་རེད་འདུག་དེ་ཡང་དབྱིན་ཇི་སྐད་ཆ་མ་བྱེད་ཅེས་གྲོ་མ་ཚོད། དེ་རེད། དེ་ནས་ད་ང་ཚོ་བོད་ཀྱི་ནང་ལ་དེ་འདྲའི་རེད་དེ་མང་དེ་འདུག་ད་མི་འདུག་ཟེར་ནས་ད་མང་པོ་དེ་རྒྱས་སོ། ཚང་མ་ས་ཆ་སོ་ནས། དེ་ནས་འདི་ཡེ་ཤེས་རྡོ་རྗེ་ཁོ་ཚོ་བ་དེ་ནས་འདི་དཔལ་ལྡན་ལགས་སོ་ཁོ་ཚོ་བ་ཕ་ཡུལ་ལ་སྔ་མ་ནས་ད་དེ་དེ་ཚོ་ས་དེ་ཚོ་དྲོན་པོ་རེད། ཤིང་ཏོག་མང་པོ་འདུག་བ། རེད། དེ་འབའ་ཐང་དང་དེ་ཚོ་ལ། རེད། འབའ་ལ་དེ་ཤིང་མང་པོ་མང་པོ་འདུག་བ། སྡེ་རོང་དེ་ཚོ་དེ་འདྲ་ཡིན་དུས་དེ་ཁོ་ཚོ་སྔ་མ་དེ་ལ་ལྡུམ་སྒོང་ཟེར་གི་ཡོད་འདུག་ཁོ་ཚོ་ཕ་ཡུལ་དེ་ལ་ལྡུམ་སྒོང་ཟེར་གི་རེད་ཟེར། བྱས་ཙང་ཁོ་རང་ཕ་ཁ་ ཤེས་བཞག་ན་ནང་ལ་སྒོང་ང་འདྲ་བོ། སྒོང་ང་རེད་རེད་རེད། བྱ་སྒོང་དང་འདྲ་པོ་ཡིན་འདྲ་པོ་ཡིན། ཁོ་རང་ཚོ་དབྱིབས་དེ་ཡང་དེ་ཚོ་འདྲ་པོ་ནང་ཡང་འདྲ་པོ་འདྲ་པོ་རེད། རེད་རེད། དེ་ནས་ཁོ་རང་བྱ་སྒོང་མ་རེད། ལྡུམ་བུ་རེད། རེད། ལྡུམ་བུ་གི་ཁོངས་གཏོགས་རེད་བ། ཁོ་ཚོ་ལྡུམ་བུ་ཟེར་གི་རེད་ཟེར། སྔ་མོ་སྔ་མོ་ནས་ཟེར་གི་རེད། ཨོ་དེ་ནས་ང་ཚོ་ཨོ་ད་སི་དཔེ་ཡག་པོ་རེད། གཞན་ནས་བརྗེ་དགོས་ང་ཚོ་རང་ལ་ཡོད་ཀྱི་རེད། དེ་ང་ཚོ་རང་ལ་འདུག་བ་ཟེར་གི། བྱས་ཙང་དངོས་གནས་ང་ཚོ་མདོ་དབུས་ཁམས་གསུམ་ལ་གྲགས་པ་དེ་ནི་ཨ་ཙི་མ་རེད་ད། གང་ལྟར་ང་ཚོ་བོད་པ་ལ་དེ་ནས་ད་མང་རེད། དོན་གི་ཐོག་ལ་ཡང་འགྲིག་འདུག་ད་འདི་ང་ཚོ་ཚང་མ་ལ་ཁྱབ་བརྡལ་གཏང་གི་ཡིན་ཟེར་ནས་དེ་ནས། རྒྱ་གི་西红柿ཟེར་གི་དེའི་འོག་ལ་དེ་ནས་ང་ཚོ་ད་ལྟ་ལྡུམ་སྒོང་ཟེར་གི་ཡོད། དེ་ནས་ཡང་མ་གོ་མཁན་མང་པོ་དེ་ཅི་རེད་གང་རེད་ཟེར་གི་འདུག་ད་དེ་ཡང་མ་རེད། དེ་ང་ཚོ་ང་གོ་མཁན་དེ་འདྲ་ཡོད། དེ་ནས་ཡང་དེའི་ནང་ལ་ཡང་གནད་དོན་མང་པོ་འཕྲད་གི་འདུག་དེ་ནས་ང་ཚོ་ཡང་ཁ་ཤས་ཀྱིས་ཟེར་ན་ད་ང་ཚོ་དེ་འདྲའི་གི་ཡུལ་ཕྱོགས་ཀྱི་སྐད་དེ་འདྲའི་ཅིག་བཞག་གི་དེ་ཁོ་ཚོ་ཧ་མ་གོ་ནས་ཡང་ཅིག་མ་འགྲིག་ཟེར་ཡ་འདྲ་དེ་འདྲའི་གི་ཡང་འདུག་ཡང་ཁ་ཤས་ཀྱིས་དཔེར་ན་གཏམ་རྒྱུད་ཀྱི་ང་ཚོ་གི་ཡང་དོན་དག་དེ་ཡང་ཧ་གོ་མི་འདུག་དཔེར་ན་ཡང་ང་ཚོ་མཚོ་སྔོན་ལ་དེ་ནས་ད་ཚོགས་འདུ་ཚོགས་ཟི་ལིང་ལ་དེ་བགྲོ་གླེང་ཚོགས་འདུ་ཚོགས་གནས་སྐབས་ན་དེའི་སྒྲ་དང་གཟུགས་ཚང་མ་ང་ཚོ་དེ་ནས་གཅིག་རེ་གཅིག་རེ་ལྟ་ཡོད་རེད། དེའི་ནང་ལ་ཡང་བསམ་འཆར་དེ་འདྲ་ཞིག་བཏོན་འདུག་ག་རེ་ཟེར་ན། ང་ཚོ་གཏོར་མ་ལ་དེ་ནས་གཏོར་མ་དང་དེ་ནས་གཏོར་མ་ཐུང་ཐུང་ལ་གཏོར་ཐུང་དང་དེ་ནས་དེ་འདྲ་ཞིག་བཤད་ཡོད་རེད་བ། ལགས་སོ། དེ་འདྲ་བཤད་ཡོད་དུས་དེ་ནས་ཡང་མཚོ་སྔོན་གི་ཟེར་ན་དེ་ནས་དེ་ཚོ་མི་འདུག་ཟེར་འདུག་འདི་རྐང་སྣམ་ཟེར་དགོས་རེད་མ་གཏོགས་པ་གཏོར་མ་ཟེར་ན་འདི་འདྲ་ཡང་འདི་འདྲ་ཞིག་མིང་བཏགས་བཞག་པ་ན་ང་ཚོ་བོད་ཀྱི་སྐད་ལ་གནོད་པ་རེད་འགྲོ་འདུག་ཟེར། དེ་ནས་རེད། དེ་ཡིན་ནའང་དེ་ང་ཚོ་ལོ་སྟོང་ཕྲག་གཅིག་དང་གཅིག་གི་གོང་ནས་འདུལ་བ་གི་ནང་ལ་གཏོར་མ་ཟེར་ཡོད་རེད། གཏོར་ཐུང་ཟེར་ཡོད་རེད། ཚང་མ་ཟེར་ཡོད་རེད། ནམ་ནམ་ཡོད་རེད། བསྟན་བཅོས་ཀྱི་སྐད། དེ་བསྟན་བཅོས་ཀྱི་ནང་ལ་ང་ཚོ་སྔ་མ་ནས་དེ་ནས་ང་ཚོ་ཁམས་དང་འདི་ཚོ་མང་པོ་ཟིག་ལ་ནི་གཏོར་མ་ཟེར་རེད་མ་གཏོགས་རྐང་སྣམ་ཟེར་མ་རེད། རེད། དེ་འདྲ་ཡིན་དུས་དེ་ནས་ད་ལྟ་ང་ཚོ་ཡང་དེ་ནས་བཞག་དགོས་འདུག་སྔོན་མ་སྔོན་མ་ཡོད་བསྟན་བཅོས་ཀྱི་སྐད་ནང་ཡོད་ས་ལ་གཞི་བཞག་ཨོ་གཞི་བཞག་རེད། དེ་རིགས་ཚོ་ནས་དེ་ནས་དེ་བཞག་བཞག་འདུག་དེ་འདྲ་བ་ཡིན་ན་ད་ང་ཚོ་སྔ་མ་ནས་ཡོད་པ་དེ་གཞི་བཞག་བྱེད་དགོས་འདུག་དེ་ནས་ཡང་ཁ་ཤས་དེ་ནས་ཡང་བོད་སྐད་རྩ་བ་ནས་མ་ཡིན་མཁན། དཔེར་ན་དེ་ཁ་ངོ་ཐུག་ཡག་གི་པགས་རས་ལ་ལྷ་ས་ལ་དེ་ནས་ཨ་ཇོར་ཟེར་འདུག་ཨ་ཇོར་ཟེར་འདུག་ཡིན་པ་དངོས་གནས་དྲང་གནས་དེ་སོག་པོ་གི་སྐད་རེད་འདུག་ཨ་ཇོར་ཟེར། ཨ་ཇོར་ཟེར། ཡིན་ན་ད་ལྷ་ས་ཚོ་ཡང་ཟེར་ན་ང་ཚོ་ཨོ་དེ་ཨ་མདོ་གི་རེད་འདུག་ད་དེ་ང་ཚོ་པགས་རས་ཟེར་བ་རེད། རེད། པགས་རས་ང་ཚོ་ཁམས་ཀྱི་པགས་རས་ཡིན་པ་རེད། རེད། ང་ཚོ་ཚང་མ་གོ་རེད། པགས་རས། པགས་རས་རེད་ཀྱི་དེ་དེ་པགས་པ་དང་འདྲ་བོ་དེ་སྤུ་སྤུ་མ་འདྲ་བོ་དེ་རེད། རེད། ཡིན་པ་ལ་དེ་དེ་སྤུ་འདྲ་བོ་ཡིན་པ་དེ་དེ་ང་ཚོ་ད་ཚང་མ་པགས་རས་ཟེར་རེད། དེ་འདྲའི་བཤད་ཡོང་དུས་ཨོ་འདི་རེད་མི་འདུག་ཟེར། ཚིག་མཛོད་དུ་ཨ་མདོ་རེད་འདུག་མ་གཏོགས་པ་ང་ཚོ་ལ་ཨ་ཇོར་ཟེར་ནས་ཡོང་། རེད་རེད་རེད་རེད། དེ་འདྲ་ཡིན་དུས་ད་ང་ཚོ་ད་དེ་ཡིན་ན་ང་ཚོ་ཨ་ཇོར་དེ་ཡར་འཇོག་གི་ཡོད་ཟེར། རེད་རེད་རེད། པགས་རས་དེ་དང་པོ་བཞག་སོང་། ཡ། དེ་ནས་ཨ་ཇོར་དེ་ཡང་དེ་ལ་འཇོག་གི་རེད། ཨ་ཇོར་དེ་དངོས་གནས་བཤད་ན་དེ་ང་ཚོ་བོད་སྐད་ཟེར་དང་མ་རེད་པ། དེ་མ་ཡིན་ན་སྐྱོན་མི་འདུག་ད་ལྟ་ང་ཚོ་ཁྱབ་ཐར་སོང་ཟེར། དེ་ཡིན་ན་བཞག་དགོས་འདུག་ཟེར། ང་ཚོ་ཡང་ནམ་རྒྱུན་དེ་རེད་དེ། འོ་ད་ང་ཚོ་འདི་ཁག་པོ་འདུག་ཟེར། ཆི་རེད་ཟེར་ན་ཨ་མདོ་བོ་ལྟ་ན་ནི་འདི་ལྷ་ས་རེད། ལྷ་ས་གི་ཐག་ཆོད་འདི་ཨ་མདོ་རེད། དེ་ལྟ་མི་ཡོང་བ་དེ་གང་ཡིན་ཧ་གོ་གི་ད་སོ་སོ་བོད་ཀྱི་དེ་ཡིན་ན་དོན་འགྲུབ་འདུག་ད་རུང་འདི་ཁེ་བོ་རྩ་དོན་གྱི་བཞག་ཡོད་རེད། ཡ། དེ་གལ་ཆེན་པོ་རེད། ཡ། འདི་གི་ནང་ལ་ཡོང་མཁན་ཚང་མ་འདྲ་མཉམ་ཡིན། ཨོ། ཚིག་མཛོད་ལས་མཁན་ཚང་མ། ཨོ། འདི་ག་རེད་ས་རེད། དེ་ཚང་མ་འདྲ་མཉམ་ཡིན། ཨོ་ཡ། ཨོ། སོ་སོ་གྲལ་གོ་གོ་ཡིན། ཨོ་ཡ། གྲལ་གོ་གོ་ཡིན། ཡ། དེ་ཡིན་དུས་སོ་སོ་གི་རང་གི་ལྟ་བ་དང་རང་གི་ཚང་མ་བཤད་ཆོག་གི་རེད་བ། དེ་ལྟ་ཟེར་ནས་བཤད་ཆོག་གི་རེད་དེ། ཁྱེད་ཀྱི་རེད་ཟེར་གྱི་མ་རེད་ཟེར་ཆོག་གི་རེད། ཆོག་གི་རེད། རེད་རེད་རེད། ཆོག་གི་རེད། དེ་ཆོག་གི་རེད། ང་ཚོ་ཚང་མ་གི་དང་པོ་ང་ཚོ་མི་རེ་རེ་གི་ཐ་སྙད་200འདྲ་བོ་དེ་འདྲ་སོ་སོ་རང་རང་གི་ཡིག་སྒྱུར་བྱེད་དགོས་ལས་གི་རེད། དེ་ནས་ལས་ཡོང་ནས་ང་ཚོ་བགྲོ་གླེང་བྱེད་གི་རེད། དེ་ང་ཚོ་ཚང་མ་བགྲོ་གླེང་བྱེད་དུས་དེ་ནས་དེའི་ནང་ནས་ཚང་མ་བཅུག་གི་རེད། ང་རང་གི་ལས་ཡོང་བ་དེ་ཚོ་ཚང་མ་བཅུག་གི་རེད། ཁོ་ཚོ་གཞན་པ་ཚོ་ཚང་མ་བཅུག་གི་རེད། དེ་ནས་དགེ་ད་ལྟའི་འདི་དགེ་དགེ་སྐལ་བཟང་ཆོས་འཕེལ། དགེ་སྐལ་བཟང་ཆོས་འཕེལ་གྱིས་དེ་རེད་ལ། ད་ང་ཚོ་འདི་དམངས་གཙོ་ཞིག་ཆེ་འགྲོ་གི་འདུག་ད་ནི་ལས་ཀ་ཉིན་ཤས་ཉིན་ཤས་གཙོ་བོ། ད་དམངས་གཙོ་ཞིག་ཆེ་འགྲོ་གི་འདུག་ད་འདི་ཅི་ཞིག་ན། ཡིན་ན་ང་ཚོ་དམངས་གཙོ་ཞིག་ཆེ་གི་ཡོད་མ་རེད། ང་ཚོ་བཤད་དགོས་རེད། རེད། ང་ལ་དེ་འདྲ་དམངས་གཙོ་བཤད་ན་དེ་འདྲ་དགོས་རེད། དེ་འདྲ་ཞིག་ཡོང་དུས་ད་དངོས་གནས་དྲང་གནས་བཤད་ན་དེ་ནི་ང་ཚོ། དཔེར་ན་ང་རང་གི་སྒེར་ན་འདྲ། དགེ་ཡེ་ཤེས་རྡོ་རྗེ་ན་འདྲ། གཞན་པ་སུ་གི་སྒེར་ན་འདྲ། དེའི་ནང་དེ་ལ་ད་ཆུ་བསྒྱུར་རྩིས་རྒྱབ་མི་དགོས་མཁན་དེ་འདྲ་གཅིག་ཀྱང་མི་འདུག་ད་ཐ་སྙད་ཆ་ཤས་ཆ་ཤས་དུ་སུ་ལ་ཡིན་ན་འདུག་མ་གཏོགས་པ་སྤྱིར་བཏང་ཕལ་ཆེར་80%་100%ཞིག་ཏུ་ང་ཚོ་མཉམ་དུ་རུབ་ནས་ཡང་ལས་ཅིག་བྱས་ཡོང་དུས་ཨོ་ད་འགྲིག་འདུག་དང་མི་འདུག་ཟེར་ཡོང་དུས་དེ་ནས་བསྒྱུར་རྩིས་རྒྱབ་མི་དགོས་མཁན་དེ་འདྲ་གཅིག་ཀྱང་མི་འདུག་དེ་འདྲའི་ལས་བཞག་དུས་ད། བརྩི་ཡོང་དུས་དེ་ནས་ད་ཉི་མ་གཅིག་ལ་དེ་སྐབས་སྐབས་སུ་ད་ཆ་སྙོམས་འདྲ་བོ་བྱས་ཡོང་ན་ཐ་སྙད་50་60་ད་དེ་འདྲའི་མ་གཏོགས་པ་ཐོན་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་ཆུ་ཚོད་1་གི་ནང་ལ་ང་ཚོ་ད་ལོ་ང་ཚོ་ཚོགས་ཐེངས་28པ་གི་སྐབས་སུ་ང་ཚོ་ཆ་སྙོམས་ཀྱི་རྩིས་པ་བརྒྱབ། ལགས་སོ། དེ་ཆུ་ཚོད་1་གི་ནང་ལ་ཐ་སྙད་བདུན་ཡིན་ན་བརྒྱད་ཡིན་ན་འདི་མ་གཏོགས་འགྲོ་ཐུབ་ཀྱི་མི་འདུག་ད་ཆུ་ཚོད་དུས་ཚོད་མང་པོ་མི་འདུག་རེད། ལགས། ད་ངས་གོང་དུ་བཤད། ད་དེ་རིང་ནི་ང་ཚོ་ཕྱི་ལོ་གི་དེ་ནི་ལོ་གསར་རེད། ལགས། དེ་ང་ཚོའི་ལོ་གསར་པའི་ནང་དུ་ད་ང་རང་གི་ཡིན་ན་ཡང་ད་ཐ་སྙད་དེ་ཚོ་མང་པོ་ཅིག་ སློབ་སྦྱོང་བྱས་དེ་དྲན་ཤེས་ཐུབ་ཡ་དེ་ངོ་མ་གལ་ཆེན་པོ་འདུག་བསམ་གི། དེ་ནས་དེ་རིང་གི་དཔེར་ན་ངེད་ཀྱི་ཕྱི་དྲོ་གི་སློབ་གསོ་འདི་ནང་ལ་ད་མཁན་པོ་དང་རྒན་རྣམ་པ་དེ་བརྙན་འཕྲིན་ལྟ་མཁན་ཚང་མ་ལ་ལོ་གསར་འདི་ནང་ལ་བྱ་བ་ལམ་འགྲོ་དང་དུས་བཟང་དཔལ་ཀུན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ཡིན་ཞེས།